ཡག་པོ་ནོ་དེ་ཤེས་སུ་ཡོད་མ་འགྲོ་བ། མ་ཚད་ཨ་ཉོ་ཨ། ཉོན་ཡིད་དང་མཚུངས་ལྡན་དུ་སོང་བའི་གི་བདག་འཛིན་དེ་ཆོས་ཅན། རང་ཉིད་སྒྲིབ་པ་ཡིན་པའི་ཕྱིར། སྒྲིབ་པ་རེད་བ། ཨོ་དེའི་དུས་དེའི་ཉོན་མོངས་པ་མཚུངས་ལྡན་དེ་དག་གི་སར་གྱུར་པའི་གི་ཉོན་ཡིད་དེ་ཡང་། ཡ་ལོངས་སུ་སྒྲིབ་པ་ཡིན་པའི་ཕྱིར། སྒྲིབ་པ་རེད་བ། ཡིན་པ་ཡིན་ཙང་ཟེར་གོ་བ་རེད། ད་ཉོན་ཉོན་ཉོན་ཨ། རང་གི་འཛིན་སྟངས་ཀྱི་ཡུལ་ལ། ཉོན་ཉོན་ཉོན་ཨ། འཛིན་སྟངས་ཀྱི་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་གི་སྒྲིབ་པ་ཡིན་པའི་ཕྱིར། ཡིན་པ་ཡིན་ཙང་དེ་ཡིན་ན། ཡ་རང་གི་ངོ་བོ་སངས་རྒྱས་ཀྱི་ས་ལ་མི་འགྲོ་ཁྱབ་ཕྱིར། རང་གི་ངོ་བོ་སངས་རྒྱས་ཀྱི་ས་ལ་འགྲོ་བ་ཡིན་པར་ཐལ། དེའི་སྟེང་གི་རྫས་ཆ་ཞིག་སོང་ན། དེ་དེའི་ངོ་བོ་འགྲོ་བའི་ཁྱབ་ཐལ། ཁྱབ་པ་ཡིན་ན། བདག་འཛིན་གྱི་སྟེང་དུ་རྫས་ཆ་ཞིག་འགྲོ་བས། བདག་འཛིན་འགྲོ་བས་ཁྱབ། དེའི་ངོ་བོ་འགྲོ་ཁྱབ་ཐལ། ཁྱབ་ན་འཇུག་ཤེས་ཀྱི་ངོ་བོར་གྱུར་པའི་གི་བདག་འཛིན་དེ་ཆོས་ཅན་ལབ་དགོས། ད་སོང་ཨ། ཡ་རང་གི་ངོ་བོ་སངས་རྒྱས་ཀྱི་ས་ལ་འགྲོ་བར་ཐལ། འགྲོ་བ་ཡིན་པར་ཐལ། རང་གི་རྫས་ཆ་གང་ཡང་རུང་བ་ཞིག་འགྲོ་ཕྱིར། འགྲོ་བ་ཡིན་པར་ཐལ། རང་གི་རྫས་ཀྱི་ཆ་ཤས་སུ་གྱུར་པའི་གི་བློ་དོན་མཐུན་དེ་འགྲོ་ཕྱིར། རང་གི་རྫས་ཀྱི་ཆ་ཤས་སུ་གྱུར་པའི་གི། རང་གི་རྫས་ཀྱི་ཆ་ཤས་སུ་གྱུར་པའི་བློ་དོན་མཐུན་དེ་སྤངས་ས་ཡིན་པར་ཐལ། དེའི་སྟེང་གི་ད་ཡིན་ད། རང་རིག་གི་ཆོས་ཅན། སྒྲིབ་པ་ཡིན་པར་ཐལ། སྒྲིབ་པ་རེད་ད་ཁྱོད། སྒྲིབ་པ་རེད་ས། ད་དེ་ལོ་ས་ཡོད་མ་དེ་ཨ། དེ་འདྲ་བ་དེ་ཆོས་ཅན། ད་ཡིན་དུས་དེ་ཨ། ད་མ་ཚད་དེ་ཨ། ད་ཁྱོད་ཕན་ཐོགས་ཡོད་མ་གི་དེ་ཨ། དེ་འདྲ་བ་དེ་ཆོས་ཅན། དེ་ཨ། བློ་ཡི་ངོ་བོ་གྱུར་པའི་སྒྲིབ་པ་ཡིན་པའི་ཕྱིར། བློ་ཡི་ངོ་བོ་གྱུར་པའི་སྒྲིབ་པ་རེད་བ། མ་ཚད་མ་ཚད། ཨོ་ཡ་ད་ཡིན་ད་ཁྱོད། ཚད་མའི་ངོ་བོ་གྱུར་པའི་གི། ཡ་སྒྲིབ་པ་ཡོད་ཕྱིར། ཡོད་དུས་བུམ་འཛིན་ཚད་མའི་ངོ་བོ་གྱུར་པའི་སྒྲིབ་པ་ཡོད། ཡོད་ཐལ། ཨོ་བུམ་འཛིན་ཚད་མའི་ངོ་བོ་གྱུར་པའི་སྒྲིབ་པ་མེད་དེ། ད་བུམ་འཛིན་ཚད་མ་ཡིན་ན། བུམ་འཛིན་ཚད་མ་ཡིན་ན། འདོད། བུམ་འཛིན་ཚད་མ་ཡིན་ན། ད་གི་སོང་བ། ཡ་ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ཐོབ་པ་ལ་མི་སྒྲིབ་པས་ཁྱབ་ཕྱིར། ཁྱབ་ཀྱི་འདུག་བ། ཁྱབ་དེ་ད་འདོད་འདོད་འདོད་ཨ། ཟག་བཅས་ཀྱི་ངོ་བོར་གྱུར་པའི་གི། བུམ་འཛིན་ཚད་མ་ཡོད་ཕྱིར། འདུག་བ། ད་ནང་གི་འདོད་འདོད་འདོད་ཨ། འདུག་བ།